ད་ཁ་སང་40་ཞུ་དེ་ག་རོ། ད་ཁ་སང་40་ཞུས་ནི། ད་40་དེ་མར་མཇུག་སྡོམ་རུ་བརྒྱབ་པའི་ངོ་། ད་མཇུག་སྡོམ་མ་བརྒྱབ་གོང་ལ་ཡང་སྔོན་ལ་ཡ། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་ཀུན་དགའ་བོའི་ཤུགས་རྐྱེན་ཇི་ཙམ་ཡོད་པ་ཟེར་ཡ་དེ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེའི་རྗེས་ལ་ཡང་40་གི་མཇུག་སྡོམ་རྒྱག་འདུག་ཟེར། ད་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་ཁ་ཤས་ཀྱིས་100་རེ་གསུང་གི་ཡོད་རེད། ཁ་ཤས་ཀྱིས་200་རེ་གསུང་གི་ཡོད་རེད། ད་གང་ལྟར་ཡང་ལོ་100་དང་200་ཡས་མས་ཀྱི་མཚམས་འདྲ་པོ་ཅིག་ལ་ཡ་ཨ་ནི་བཀའ་བསྡུ་གཉིས་པ་ཟེར་ཡ་དེ་བྱུང་རེད་པ། ད་བཀའ་བསྡུ་གཉིས་པ་དེ་ནང་པ་སངས་རྒྱས་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་ད་དོན་སྙིང་ཆེན་པོ་ལྡན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་དགེ་འདུན་ལ་ཡ་ཅིག་དགེ་འདུན་གྱི་སྡེ་དེ་ཐོག་མར་དུམ་བུ་གཉིས་སུ་འཐོར་བ་ཟེར་ནའང་འདྲ་འདུག་ཡང་ན་ཅིག་རྩ་བའི་སྡེ་པ་གྱེས་པ་ཟེར་ཡ་དེ་ཡང་བཀའ་བསྡུ་གཉིས་པ་དེ་ལ་ཡང་འབྲེལ་བ་ཟབ་མོ་རུ་ཞིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་གི་གདོད་མའི་གི་ནང་ཆོས་ཞིབ་འཇུག་བྱེད་པའི་སྐབས་ལ་ཡ་བཀའ་བསྡུ་གཉིས་པ་འདི་གི་ཨ་ནི་ཅིག་ཕྱོགས་མང་པོ་ཅིག་ནས་ཅིག་ནང་པ་སངས་རྒྱས་པའི་གི་ཆོས་འཕེལ་རྒྱས་ཡོང་ཡ་དང་ཡང་ཅིག་མ་འོངས་པ་ལ་ཡང་ཤུགས་རྐྱེན་ཟབ་མོ་ཐེབས་ཡག་གི་ད་ག་འདྲ་དེ་འདྲས་ཀྱི་པའི་ག་ཞོ་ཅིག་དོན་སྙིང་མང་པོ་ཅིག་ལྡན་ཡོད་པ་ཆགས་ཡོད་རེད། སྤྱིར་བཏང་གི་བཀའ་བསྡུ་གཉིས་པ་དེ་མ་བྱུང་བའི་གོང་ནས་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་མཐུན་པ་དང་། ཡང་ཅིག་ཏོག་ཙམ་ཅིག་ལྟ་བ་མ་མཐུན་པ་རེད་པ་དང་ཡང་ཅིག་འགལ་ཟླ་ཆགས་པ་རེད་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད་པ། ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་བཀའ་བསྡུ་གཉིས་པ་མ་བྱུང་གི་གོང་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པ་འདྲ་པོ་ཅིག་བསྡད་ཡོད་རེད། སྤྱིར་བཏང་བསམ་ཚུལ་མི་མཐུན་པ་ཡིན་ན་ཡང་ད་དུང་ཅིག་གཅིག་གྱུར་གྱི་རྣམ་པའི་ཚུལ་དུ་བསྡད་ཡོད་རེད། སྡེ་པ་གཅིག་གི་ངོ་བོ་ཟེར་བ་རེད་པ། དགེ་འདུན་གྱི་སྡེ་གཅིག་གི་ངོ་བོའི་ཐོག་ནས་གནས་ཡོད་པ་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་ཁ་སང་ཞུ་བསྡད་ཡག་གི་རུང་བ་མ་ཡིན་པའི་གཞི་བཅུ་ཟེར་བ་ད། ད་རུང་བ་རེད་ཟེར་མཁན་ཡོད་རེད། རུང་བ་མ་རེད་ཟེར་མཁན་ཡོད་རེད། ད་མདོར་ན་གཞི་བཅུ་ཡི་གི་གནས་ཚུལ་དེ་ཐོན་པ་ནས་བཟུང་བྱས་ནས་ཨ་ནི་དགེ་འདུན་གྱི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་མཐུན་པ་དེ་ད་ཅིག་མངོན་གསལ་དོད་རུ་དོད་རུ་ཕྱིན་བྱས། མཐའ་མ་མཐའ་མ་དེ་ལ་ཡང་ད་ཕྱོགས་ཁག་ཆེན་པོ་གཉིས་ལ་ཡང་གྱེས་ནས། ཕྱོགས་ཁག་ཆེན་པོ་གཉིས་ལ་གྱེས་ནས་ཨ་ནི་དེ་ལ་ཡང་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་ཡོད་རེད་པ། དགེ་འདུན་གྱི་སྡེ་དེ་ཤོག་ཁག་རབ་གཉིས་ཆགས་ནས་རེད་པ། པར་ཊི་འདྲ་པོ་གཉིས་ཆགས་ཤིང་། ཨ་ནི་དེ་ལ་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་རྩ་བའི་སྡེ་པ་མ་གྱེས་གོང་དང་པོ་སྔོན་ལ་གཞི་བཅུ་ཟེར་ཡག་གི་རྙོག་དྲ་དེ་བྱུང་བ་རེད་པ། ད་གཞི་བཅུ་ཡི་གི་རྙོག་དྲ་དེ་མར་ཞི་འཇམ་ཡོང་ཡག་གི་ཆེད་དུ་ཨ་ནི་ད་དགེ་འདུན་གྱི་སྡེ་ཐུན་མོང་གི་བསྡམས་པའི་གི་གནས་བརྟན་བརྒྱད་ཟེར་བ་རེད། ད་ཞི་འཇམ་ཡོང་ཡག་ཆེད་དུ་ད་ཞི་འཇམ་ཡོང་ཡག་ཟེར་ན་འདྲ་འདུག་རྩོད་པ་ཞི་ཡག་ཆེད་དུ་ཨ་ནི་བཀའ་བསྡུ་བྱས་པ་རེད་པ། བཀའ་བསྡུ་བྱས་ནས་བཀའ་བསྡུ་ད་དགྲ་བཅོམ་པ་700ཡི་གི་བཀའ་བསྡུ་བྱས་པ་རེད། ད་དགྲ་བཅོམ་པ་700དེ་མཉམ་དུ་ཚུར་ད་དགེ་སློང་1000ཅིག་ཡོད་པའི་སྐད་ཆ་རེད་འདུག་བ། དགྲ་བཅོམ་པ་700དང་དགེ་སློང་ཁྲི་ག་རེ་དགེ་སློང་ཁྲི་ཕྲག་ཡོད་པའི་སྐད་ཆ་རེད་འདུག་བ། ད་ཡིན་ན་ཡང་ད། དགྲ་བཅོམ་པ་700ཚང་མ་ལོ་ད་དགྲ་བཅོམ་པ་ཡིན་ན་གནས་བརྟན་ཅིག་བགྲེས་པ་འདྲ་པོ་700ཡོད་རེད། ད་དེ་གའི་དེ་700དེ་ཚང་མ་ལོ་བགྲོ་གླེང་བྱེད་དགོས་བྱུང་ན་ད་དུས་ཚོད་ཀྱི་འདང་གི་མ་རེད་ལ་རྙོག་དྲ་ཚ་པོ་ཞིག་ཆགས་ཀྱི་རེད་པ། བྱས་ཙང་ཨ་ནི་ཕྱོགས་སོ་སོའི་གི་ཨ་ནི་གནས་བརྟན་བཞི་རེ་བཞི་རེ་བདམས་བྱས། ཤར་ཕྱོགས་ནས་གནས་བརྟན་བཞི། ནུབ་ཕྱོགས་ནས་གནས་བརྟན་བཞི་བཞི་བདམས་བྱས་གང་ལྟར་གནས་བརྟན་བརྒྱད། གནས་བརྟན་བརྒྱད་ཀྱི་ད་ཅིག་འཐུས་མིའི་བཟོ་འདྲ་བྱས་བྱས། གཙོ་བོ་གནས་བརྟན་བརྒྱད་དེ་བགྲོ་གླེང་བྱས་པ་རེད། ད་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་ད་ལྟ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གནས་བརྟན་བརྒྱད་པོ་དེ་ཨ་ནི་ཅིག་གཞི་བཅུ་ཡི་གི་རྙོག་དྲ་བྱུང་བ་དེ་ལ་ཡང་བར་འདུམ་རྒྱག་མཁན་ཙམ་དུ་མ་ཟད། ཨ་ནི་བཀའ་བསྡུ་གཉིས་པ་ནས་རྩ་བའི་སྡེ་པ་གྱེས་པའི་བར་ལ་ཡང་ཅིག་གནས་བརྟན་བརྒྱད་པོ་དེ་གི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཡོད་རེད། གང་ཡིན་ལབ་ཡིན་ན། ཨ་ནི་ གནས་བརྟན་རྒྱལ་པོ་དེ་སྐབས་དེ་དུས་ད་ནང་པ་སངས་རྒྱས་པའི་དགེ་འདུན་གཅིག་གི་ནང་ནས་ཅིག་གནས་བརྟན་པའི་ཅིག་ད་ག་རེ་ག་རེ་ཅིག་ཀུན་གྱི་བཀུར་འོས་འདྲ་པོ་དང་ཅིག་མཚན་སྙན་ཆེ་ཤོས་འདྲ་པོ་ད་རྒན་ཤོས་འདྲ་པོ་དེ་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་པཱ་ལིའི་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་མཇལ་ཡོང་དུས་ཙང་ནས་ད་ལྟ་གནས་བརྟན་རྒྱལ་པོ་དེ་དགུང་ལོ་ཕལ་ཆེར་ཁ་ཤས་མང་ཆེ་120་བཞུགས་བསྡད་པ། ཡང་ཁ་ཤས་160་དེ་འདྲ་བཞུགས་བསྡད་པ་དེ་འདྲས་གསུང་གི་འདུག་བ། གང་ལྟར་ཡང་སྐབས་དེ་དུས་ཙང་ནས་ད་གནས་བརྟན་རྒྱལ་པོ་དེ་དཔེ་འདམ་འདམ་དཀྲུག་དཀྲུག་བྱས་ནས་དཔེ་གནས་བརྟན་700་ཡོད་པའི་ནང་ལོགས་ནས་དཔེ་འདམ་འདམ་དཀྲུག་དཀྲུག་བྱས་བྱས་ཨ་ནི་གནས་བརྟན་བརྒྱད་བདམས་པ་རེད་བ། དེ་ནས་གནས་བརྟན་རྒྱལ་པོ་དེ་སྐབས་དེ་དུས་ཙང་ནས་ད་ཅིག་ནང་པ་སངས་རྒྱས་པའི་དགེ་འདུན་སྤྱི་ཡི་གི་དཔེ་དབུ་བླ་འདྲ་པོ་ཅིག་དང་ད་གང་ལྟར་ཅིག་མཚན་སྙན་གྲགས་ཆེ་ཤོས་འདྲ་པོ་ཅིག་ཡིན་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་གནས་བརྟན་རྒྱལ་པོ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ནང་ཆོས་ཀྱི་རྨང་གཞི་འདིང་མཁན་འདྲ་པོ་ཅིག་ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ད་ད་ལྟ་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་རེད་བ། བཀའ་བསྡུ་གཉིས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད་འདུག་བ། མདོ་སྡེ་དང་འདུལ་བ་ལ་སོགས་པའི་གསུང་རབ་མང་པོ་ཅིག་སྐབས་དེ་དུས་ཙང་ནས་ད་གང་ལྟར་བཀའ་བསྡུ་གཉིས་པའི་སྐབས་ལ་བཀའ་བསྡུ་བྱས་པ་རེད། ད་ཡིན་ན་བཀའ་བསྡུ་ག་རེ་བཀའ་བསྡུ་དང་པོའི་སྐབས་ལ་ཡང་བཀའ་བསྡུ་བྱས་ཡོད་རེད། དེ་ནས་བཀའ་བསྡུ་གཉིས་པ་དེ་ཆ་ཚང་འདྲ་པོ་ཅིག་ཕལ་ཆེར་བརྩི་གི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་བཀའ་བསྡུ་གཉིས་པ་བྱེད་མཁན་གྱི་ནང་ལོགས་ནས་ད་གནས་བརྟན་རྒྱལ་པོ་དེ་གལ་ཆེ་ཤོས་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གནས་བརྟན་རྒྱལ་པོ་དེ་ཅིག་ནང་ཆོས་ཀྱི་རྨང་གཞི་འདིང་མཁན་འདྲ་པོ་ཅིག་དང་གདོད་མའི་ནང་ཆོས་གར་ཆོག་ནང་བསྟན་གྱི་ནང་ད་མི་སྣ་གལ་ཆེན་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཡིན་ན་ང་རང་ཚོ་འདི་ལ་ཡང་དམིགས་བསལ་དོ་སྣང་བྱེད་དགོས་པ་ཅིག་ག་རེ་ཡོད་རེད་ཟེར་ན། ངས་ཁ་སང་ཞུས་པ་ནང་བཞིན་གྱི་ཅིག་སྡེ་པ་སོ་སོའི་གི་གསུང་རབ་མི་འདྲ་བའི་ནང་ལོགས་ལ་ཡང་གནས་བརྟན་རྒྱལ་པོ་དེ་ག་རེ་ག་རེ་ཡིན་པ་ཟེར་མ་རེད། གནས་བརྟན་རྒྱལ་པོ་དེ་གི་མཚན་ག་རེ་ག་རེ་ཡིན་པ་དེ་ལ་ཡང་བཤད་ཚུལ་ཏོག་ཙམ་མི་འདྲ་ཡོང་བསྡད་ཡོད་རེད། མི་འདྲ་བ་ཡོང་བསྡད་ཡོད་རེད། དེ་ཡིན་ན་ཡང་སྤྱིའི་ཆ་ནས་བྱས་པ་ཡིན་ན་ཨ་ནི་མང་ཆེ་དེ་གཅིག་མཚུངས་རུ་ཆགས་བསྡད་ཡོད། ད་གསུང་རབ་འདི་ཚོའི་ནང་ལོགས་ལ་སྡེ་པ་སོ་སོའི་གསུང་རབ་འདི་ཚོའི་ནང་ལོགས་ལ་གནས་བརྟན་འདི་ཚོའི་གི་མཚན་འཁོད་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་གནས་བརྟན་འདི་ཚོའི་ནང་ནས་མང་ཆེ་དེ་ཀུན་དགའ་བོའི་སློབ་མ་ཡིན་བྱས་བྱས་དམིགས་བསལ་བྱས་བྱས་སྐོར་འགྲེལ་བཤད་གནང་ཡོད་རེད། ད་གཤམ་ལ་ཡ་གསུང་རབ། སྡེ་པ་སོ་སོའི་གསུང་རབ་འདྲ་མིན་ནང་ལ་འཁོད་བསྡད་པའི་གི་གནས་བརྟན་དེ་ཚོ་དང་ཨ་ནི་ཀུན་དགའ་བོའི་བར་ལ་ཡ་བླ་སློབ་ཀྱི་འབྲེལ་བ་ཡོད་མེད་ཀྱི་ད་རེའུ་མིག་ཅིག་སྤྱན་འབུལ་ཞུ་ཡ་ཡིན། ད་དེ་ཅིག་སྤྱན་འབུལ་ཞུས་པ་ཡིན་ན་ཕལ་ཆེར་ལམ་སང་མཁྱེན་གྱི་རེད་བསམ་དྲན་འདུག། འདི་རེད། གནས་བརྟན་བརྒྱད་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཐམས་ཅད་འགྲོ་བ་དང་ཤ་ལྷག་དང་གཡོ་ལྡན་དང་བ་ས་བ་ག་མི་དང་ནམ་གྲུ་དང་སམ་བུ་ཏ་དང་ཡ་ཤ་ཀ་ལན་ད་ཀ་དང་སུ་མ་ན་ས། དེ་གནས་བརྟན་བརྒྱད་པོ་དེ་རེད་ཤག། ད་དེའི་ནང་གནས་བརྟན་བརྒྱད་པོ་དེ་ཀུན་དགའ་བོའི་སློབ་མ་ཡིན་པ་དེ་ལ་ཉི་མ་གི་རྟགས་འདྲ་པོ་ཅིག་གསལ་པོ་རྟགས་གསལ་པོ་ཡོད་བསྡད་པ་དེ་བྱས། དེ་ནས་ཡང་མ་འགགས་པའི་སློབ་མ་ཡིན་བསྡད་པ་དེ་ཚོ་ལ་ཡང་རྟགས་སྔོན་པོ་དེ་བརྒྱབ་ཤོག་རེད། བྱས་ཙང་གནས་བརྟན་སྡེ་པའི་གི་ཕུང་པོའི་ནང་ལོགས་ལ་ཡང་ཐམས་ཅད་འགྲོ་བ་དེ་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་ཡོད་རེད། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་ཐམས་ཅད་འགྲོ་བ་དང་བ་ས་བ་ག་མི་དང་ནམ་གྲུ་དང་སམ་བུ་ཏ་བཞི་པོ་དེ་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་ཡོད་རེད། དེ་ནས་ས་དོན་སྡེ་པའི་འདུལ་བ་སྡེ་ལྔའི་ནང་ལོགས་ལ་ཡང་ཐམས་ཅད་འགྲོ་བ་དེ། ད་ག་ད་ཐམས་ཅད་འགྲོ་བ་དེ། ད་ལྟ་སྡེ་པ་དེ་ཚོའི་གསུང་རབ་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་འདུག་བ། ད་མ་འདྲ་བ་དེ་ཨ་ནི་གཞན་ལྷག་མ་དེ་ཚོ་རེད། ལྷག་མ་དེ་ཚོ་ཏོག་ཙམ་ཁ་ཤས་ཡང་སྡེ་པ་ཁ་ཤས་ཀྱིས་ཀུན་དགའ་བོའི་སློབ་མ་ཡིན་པ་གསུངས། ཁ་ཤས་ཀྱིས་སློབ་མ་མ་ཡིན་པ་གསུངས་བསྡད་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ནས་སིངྒ་ལ་གི་གླིང་ཕྲན་ལོ་རྒྱུས་དང་ལོ་རྒྱུས་ཆེན་མོའི་ནང་ལོགས་ལ་ཡ་བ་ས་བ་ག་མི་ཟེར་ཡ་དེ་དང་ཨ་ནི་སུ་མ་ན་ཟེར་ཡ་དེ་ཨ་ནི་འཕགས་པ་མ་འགགས་པའི་སློབ་མ་རེད་གསུངས་ཡོད་རེད། དེ་ནས་ད་ང་རང་ཚོའི་གི་བོད་ཀྱི་ད་ བུ་སྟོན་ཆོས་འབྱུང་ལ་སོགས་པ་དེ་ཚོའི་ནང་ལ་མང་པོ་ཅིག་གིས་ཨ་ནི་ཕལ་ཆེར་གནས་བརྟན་བརྒྱད་པོ་དེ་ཙམ་དུ་མ་ཟད་པའི་གི་ཨ་ནི་དགྲ་བཅོམ་པ་700་ཡོད་པ་དེ་ཚོ་ཡང་ཕལ་ཆེ་བ་ཨ་ནི་ཀུན་དགའ་བོའི་སློབ་མ་ཡིན་པ་དེ་འདྲ་གསུངས་འདུག་བ། ད་གང་ལྟར་ཡང་བཀའ་བསྡུ་གཉིས་པའི་སྐབས་ལ་ཡང་ད་ལྟ་གོང་དུ་ཞུས་པའི་གི་གནས་བརྟན་བརྒྱད་པོ་ཕལ་ཆེ་བ་དེ་ཨ་ནི་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་ཡོད་རེད། ད་གནས་བརྟན་བརྒྱད་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་སྐབས་དེ་དུས་ཅིག་ནང་པའི་དགེ་འདུན་གྱི་སྡེ་གི་ཅིག་ག་རེ་ཞུ་བ་ཅིག་དབུ་ཁྲིད་མཁན་ཡིན་པ་ཙམ་དུ་མ་ཟད་པའི་གི་ནང་ཆོས་ཀྱི་ད་རྨང་གཞི་བཏིང་ས་མར་བཀའ་བསྡུ་གཉིས་པ་བྱས་ནས་ཅིག་ནང་ཆོས་ཀྱི་རྨང་གཞི་རུ་ཆ་ཚང་བ་བཏིང་པའི་སྐབས་ལ་ཡ་ད་ཁོང་རྣམ་པ་ཚོས་ཀྱི་ཅིག་ཕན་ཐོགས་རུ་ཞེ་དྲག་བྱུང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་རེད། སྟོན་པ་རྫོགས་པ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ད་ལོ་100་200་ཡས་མས་མཚམས་ལ་ཡ་ཨ་ནི་བཀའ་བསྡུ་གཉིས་པ་བྱས་ནས་ད་ནང་པ་སངས་རྒྱས་པའི་གི་ཅིག་ཆོས་ཀྱི་རྨང་གཞི་རུ་ཆ་ཚང་བ་བཏིང་པའི་སྐབས་ལ་ཡ་ཨ་ནི་དགེ་འདུན་གྱི་སྡེ་ལ་ཡ་པའི་ཤུགས་རྐྱེན་ཆེ་ཤོས་ཐེབས་མཁན་གྱི་ད་གང་ཟག་དེ་གཅིག་དེ་ད་ཀུན་དགའ་བོ་བྱས་རེད་བ། ཀུན་དགའ་བོ་ད་དེ་དུས་བཞུགས་ཡོད་མ་རེད་དེ། ཡིན་ན་ཡང་ད་ཀུན་དགའ་བོ་དང་ཁོང་གི་སློབ་མ་དེ་ཚོ་ཟེར་བ་རེད་བས། ཀུན་དགའ་བོ་དང་ཁོང་གི་སློབ་མ་དེ་ཚོ། བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ད་ཀུན་དགའ་བོའི་སློབ་མ་དེ་ཚོ་ཤུགས་རྐྱེན་ཞེ་པོ་ཐེབས་འདུག་བ། བྱས་ཙང་དེ་ལ་ལྟ་ཡོང་དུས་ཙང་ནས་གང་ལྟར་སྟོན་པ་དགོངས་པ་རྫོགས་ཚར་དུས་ཙང་ནས་དེ་མ་ཐག་ཏུ་གང་ལྟར་ག་རེ་ཞུ་འོད་སྲུང་ཆེན་པོའི་གི་ཀུན་དགའ་བོ་ཕུད་པའི་བཟོ་འདྲ་བྱས་བྱས་ཏོག་ཙམ་ཀུན་དགའ་བོ་ལ་འོ་བརྒྱལ་རུ་ཏོག་ཙམ་བྱུང་བ་རེད་པ། ཡིན་ན་ཡང་ཨ་ནི་ད་ཕྱིས་སུ་ད་འོད་སྲུང་ཆེན་པོ་ནས་དང་པོ་ནས་ཁོ་དགུང་ལོ་ཆེན་པོ་རེད་འདུག་པ། བྱས་ཙང་ད་འོད་སྲུང་ཆེན་པོ་ག་ལེ་ག་ལེ་དགོངས་པ་རྫོགས། ཨ་ནི་དེའི་རྗེས་ལ་ཡང་ཅིག་བསྟན་པ་དངོས་གནས་དྲང་གནས་བདག་པོ་རྒྱག་མཁན་རུ་གཙོ་བོ་དེ་ཨ་ནི་ཀུན་དགའ་བོ་ཆགས་པ་ཡིན་འདྲ། ཨ་ནི་ཀུན་དགའ་བོ་ཆགས། ཨ་ནི་དེ་དགེ་སློང་གནས་བརྟན་མང་ཆེ་དེ་ཨ་ནི་ཀུན་དགའ་བོའི་སློབ་མ་བྱས་བྱས། གང་ལྟར་ཀུན་དགའ་བོའི་གི་དཔེ་ག་རེ་ཞུ་བ་ད་ཅིག་དཔེ་སྒང་ག་ལོ་ཅིག་ཀུན་དགའ་བོའི་གི་ད་ག་རེ་གསུང་གསུང་བཟོ་འདྲ་ཅིག་ཕལ་ཆེར་ཆགས་པ་ཡིན་འདྲ་བསམ་དྲན་འདུག་ལགས་སོ། ད་དེ་ནས་དེའི་རྗེས་ལ་ཡང་གཞི་བཅུ་ལ་ཡང་མཇུག་སྡོམ་རྒྱག་ཡིན། གཞི་བཅུ་ལ་ད་མཇུག་སྡོམ་རྒྱག་ཡོང་དུས་ཙང་ད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོའི་གཞི་བཅུ་པོ་དེ་ག་འདྲས་བྱུང་བ་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་100་དང་200འི་མཚམས་ལ་ཡང་ཨ་ནི་གཞི་བཅུ་ཟེར། གཙོ་བོ་ཡངས་པ་ཅན་པའི་གི་བན་ཇིའི་རིགས་ཀྱི་དགེ་སློང་དེ་ཚོའི་གི་ཨ་ནི་གཞི་བཅུ་ཟེར་དེ་རུང་བ་རེད་བྱས་བྱས་བཤད། ཨ་ནི་ནུབ་ཕྱོགས་པའི་དགེ་སློང་ཡ་ཤ་ལ་སོགས་པ་གཙོ་བོར་གྱུར་པ་དེ་ཚོའི་གི་ཨ་ནི་དེ་རུང་གི་མ་རེད་བཤད་བྱས་གང་ལྟར་དེའི་སྐོར་ལ་ཡང་རྩོད་པ་བྱུང་ཡིན་པ་རེད། ད་དེའི་རྒྱབ་ལྗོངས་དེ་ངས་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར། སྐབས་དེ་དུས་ཙང་ནས་རྒྱ་གར་ཡུལ་དབུས་ནས་ཕར་ཡུལ་དབུས་ལ་ཡང་ནང་ཆོས་དར་ཁྱབ་བྱུང་བ་ཙམ་དུ་མ་ཟད་པའི་དེ་ནས་ཕར་མུ་མཐུད་ནས་རྒྱ་གར་ནུབ་ཕྱོགས་ལ་ཡང་ཁྱབ་གདལ་ཆེན་པོ་ཕྱིན། དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་གྱི་ལུང་པ་ཤར་ནུབ་གཉིས་ཀྱི་ཁོ་རང་གཉིས་ཀྱི་པའི་ཁྱད་ཆོས་ཟེར་ན་འདྲ་འདུག་ལུང་པའི་གོམས་སྲོལ་ཟེར་ན་འདྲ་འདུག་གཤིས་ཀ་ཟེར་ན་འདྲ་འདུག་དེ་ཚོ་མི་འདྲ་བ་ཡིན་པ་བྱས། དེའི་གི་མི་འདྲ་བ་ཡིན་པ་དེ་ལ་བརྟེན་བྱས་ནས་ཨ་ནི་འདུལ་ཁྲིམས་ཀྱི་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་བསམ་ཚུལ་མི་འདྲ་བ་དང་ལྟ་ཚུལ་མི་འདྲ་བ་དེ་འདྲ་བྱུང་བ་རེད། ད་དེ་སྐོར་རྒྱབ་ལྗོངས་ཀྱི་གནས་སྟངས་རོབ་དེ་འདྲ་ཞིག་རེད་ཤག་དེ་དོན་རྐྱེན་བྱུང་སྟངས་དེ་ནི་ངས་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་གར་ནུབ་ཕྱོགས་ནས་ཅིག་གནས་བརྟན་ཡ་ཤ་ཟེར་ཡ་དེ་ཁོ་རྒྱ་གར་ཤར་ཕྱོགས་ལ་ཕེབས་དུས་ཙང་ནས་ཡངས་པ་ཅན་གྱི་གྲོང་ཁྱེར་ལ་ཕེབས་པའི་སྐབས་ལ་ཡང་ས་གནས་དེ་གའི་དགེ་སློང་དེ་ཚོས་ཀྱིས་ཨ་ནི་གསེར་དངུལ་སློང་མོ་རྒྱག་གི་ཡོད་པ་དེ་འདྲས་གཟིགས་བྱས། ད་དེ་འདུལ་ཁྲིམས་དང་མཐུན་གྱི་མ་རེད་ཅེས་ཁོང་གིས་གསུངས། ཨ་ནི་དེ་ལ་ཡང་ཚུར་རྒྱ་གར་དེ་ཡངས་པ་ཅན་པའི་དགེ་སློང་དེ་ཚོས་ཀྱིས་དེ་འདྲས་མ་རེད་དེ་རུང་གི་རེད་ཅེས་གང་ལྟར་ཁོ་རང་གཉིས་རྩོད་པ་ཐུག་བྱས་དོན་རྐྱེན་བྱུང་སྟངས་རོབ་འདི་འདྲ་ཞིག་རེད་འདུག་བ། དེ་ནི་གཞི་བཅུ་ཡི་ནང་དོན་དེ་ནི་ངས་ཁ་སང་ཞུས་ཟིན་པ་ཡིན་པ། ཨ་ནི་ཅིག་གཙོ་བོ་གསེར་དངུལ་ལེན་པ་དེ་རེད། ད་དེ་ནས་ཅིག་ག་རེ་ཞུ་རེད་ད། ཕལ་ཆེར་ཅིག་ཕྱི་དྲོ་གུང་ཡོལ་ནས་སོང་བར་ཉིན་གུང་ཡོལ་ཚར་བ་ཡིན་ན་ཡང་ད་དུང་ཅིག་ཟས་ཟ་ཆོག་གི་ཡོད་པའི་བཟོ་འདྲ། ད་དེ་འདྲས་ཅིག་མདོར་ན་འདུལ་ཁྲིམས་མ་ཅིག་ལྷོད་དུ་གཏོང་ཡག་རོབ་ཅིག་དང་འདུལ་ཁྲིམས་བག་ཡངས་དུ་གཏོང་ཡག་རོབ། ད་དེ་འདྲས་ཀྱི་པའི་རེ་བ་རོབ་བརྒྱབ་བྱས་དེ་འདྲས་ཀྱི་ད་དོན་ཚན་10་ཡོད་པ་རེད་པ། ད་དེ་ནས་ ཚོགས་འདུའི་གི་བརྒྱུད་རིམ་ཟེར་ན་འདྲ་འདུག་ད་བཀའ་བསྡུའི་གི་བརྒྱུད་རིམ་དེ་ག་འདྲ་རེད་ཟེར་ལབ་ཡིན། ད་དེ་འདྲའི་གི་རྩོད་པ་ཆེན་པོ་ཞེ་པོ་བྱུང་ཡིན་པ་ཡིན་ཙང་རྩོད་པ་དེ་མར་ཞི་ཡག་ཆེད་དུ་ཨ་ནི་ད་སྐབས་དེ་དུས་ད་རྒྱ་གར་གི་ཅིག་ཕྱོགས་ཐམས་ཅད་ལ་ཡོད་བསྡད་པའི་གནས་བརྟན་མང་པོ་ཅིག་གདན་འདྲེན་ཞུས། ཨ་ནི་དགེ་འདུན་མང་པོ་ཅིག་གདན་འདྲེན་ཞུས་བྱས། མདོར་ན་གནས་བརྟན་700་འཛོམས་པ་རེད། དགེ་འདུན་ཁྲི་ཕྲག་གཉིས་ཙམ་འདུས་པ་རེད་གསུངས་འདུག་བ། ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ཅིག་ཚང་མའི་གི་སྐུ་ཚབ་རུ་བརྒྱད་བདམས་བྱས་ནས་ཨ་ནི་ག་རེ་ཞུ་རེད། གཞི་བཅུ་པོ་དེ་རུང་བ་ཡིན་མ་ཡིན་དང་དེ་འདྲས་ཀྱི་བའི་ག་རེ་ཞུ་རེད་ཅིག་བཀའ་བསྡུར་གནང་བ་རེད། དེ་འདྲ་གསུངས་འདུག་བ། དེ་ནས་ད་མཐའ་མ་མཐའ་མ་དེ་ལ་ཡང་མཇུག་འབྲས་དེ་འབྲས་བུ་གྲུབ་ཏུ་ག་རེ་ཐོན་པ་རེད་ཟེར་ན། ཨ་ནི་གཞི་བཅུ་པོ་དེ་ཆོས་མ་ཡིན་པ་ཟེར་བ་རེད། གཞི་བཅུ་པོ་དེ་རུང་བ་མ་རེད། སངས་རྒྱས་ཀྱི་བཅས་པ་དང་མི་མཐུན་པ་རེད་བྱས་བྱས་ཐག་བཅད་ཡིན་པ་རེད། ད་སྐབས་དེ་དུས་ད་དེའི་ཤུགས་རྐྱེན་ག་རེ་བྱུང་བ་རེད་ཟེར་ན། སྐབས་འདིའི་གི་ད་ཐེངས་འདི་ལ་ཡང་བཀའ་བསྡུ་བྱས་པ་དེ་གི་ནང་པ་སངས་རྒྱས་པའི་གི་བཀའ་བསྡུ་བྱས་ཡ་དེ་གི་ད་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཅིག་ཕྱོགས་གཉིས་སུ་བྱས་ཡ་གི་སྔ་ལྟས་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ག་རེ་ཟེར་ན་ཁོ་རང་གཉིས་མ་མཐུན་པ་བྱས་ཙང་དང་པོ་མ་མཐུན་པ་ཆགས། ཨ་ནི་དེ་ལ་བརྟེན་ནས་རྩོད་པ་བྱུང་། རྩོད་པ་བྱུང་ནས་ཨ་ནི་དེ་ལ་བར་འདུམ་འདྲ་པོ་ཅིག་བརྒྱབ་པ་རེད་དེ། ཡིན་ན་ཡང་ད་བར་འདུམ་བརྒྱབ་པ་དེ་ལ་ཡ་ཨ་ནི་ཅིག་རྒྱ་གར་ཤར་ཕྱོགས་ཀྱི་དགེ་སློང་དེ་ཚོ་ཞེ་དྲག་མགུ་པོ་རང་བྱུང་ཡོད་ས་མ་རེད། དེ་མགུ་པོ་མ་བྱུང་བ་ཡིན་དུས་ཙང་ནས་ཨ་ནི་ཁོ་དེའི་ཅིག་སེམས་ལ་ཡ་ཏོག་ཙམ་ཅིག་ཁོ་རང་ཚོའི་ཅིག་ཡིད་མ་རངས་པར་བྱུང་བྱས། ཨ་ནི་ག་ལེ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 ་བྱས་བྱས་ཨ་ནི་ཁོ་རྙོག་དྲ་ཁོ་བས་ཅིག་ག་རེ་གཏིང་ཟབ་ཏུ་ཕྱིན་བྱས་ཨ་ནི་སྡེ་པ་གཉིས་སུ་གྱེས་པ་རེད། དེ་འདྲ་གསུངས་འདུག་བ། ད་དེ་ནས་ཀུན་དགའ་བོའི་ཤུགས་རྐྱེན་དེ་ང་ཚོས་མཁྱེན་དགོས་ཡ་གཅིག་རེད་པ། སྐབས་དེ་དུས་སྐབས་འདི་གི་ད་བཀའ་བསྡུ་བྱས་པའི་སྐབས་ལ་ཡ་ཅིག་ཀུན་དགའ་བོའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་གང་ཡིན་ཟེར་ན། སྐུ་ཚབ་གནས་བརྟན་བརྒྱད་པོ་དེའི་ཁྲོད་ནས་ཕལ་ཆེ་བ་དེ་ཀུན་དགའ་བོའི་སློབ་མ་ཡིན་པ། ད་ག་ནང་བཞིན་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་སྐུ་ཚབ་གནས་བརྟན་བརྒྱད་པོ་ཙམ་དུ་མ་ཟད་པའི་གནས་བརྟན་700། དགྲ་བཅོམ་པ་700་དེའི་ནང་ན་ཕལ་ཆེ་བ་དེ་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་འདུག་བ། དེ་འདྲ་ཡིན་དུས་ཨ་ནི་ཀུན་དགའ་བོའི་གི་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་ཞིག་དང་། ཁོང་གི་སློབ་མ་དེ་ཚོའི་གི་སྐབས་དེ་དུས་ཙང་ད་དགེ་འདུན་གྱི་སྡེ་པའི་དབུ་ཁྲིད་དུ་གཙོ་བོ་ད་ཀུན་དགའ་བོའི་སློབ་མ་དེ་ཚོ་ཆགས་བསྡད་ཡོད་པ་འདྲ་ཅིག་དེ་ཕལ་ཆེར་གསལ་བོར་ཆགས་བསྡད་འདུག་བ། ལགས་སོ། ད་དེ་གི་གཞི་བཅུ་ལ་མཇུག་སྡོམ་བརྒྱབ་ཟིན་པའི་བཟོ་བྱས།